ལྷན་རྒྱས་སྐུ་ཁམས་བཟང་། ཕྲན་སམ་བྷོ་ཊ་པུ་རུ་ཝ་ལའི་ཉིན་སློབ་ཀྱི་སློབ་མ་བསྟན་འཛིན་གསལ་སྒྲོན་འཛིན་རིམ་ལྔ་པའི་ནང་སློབ་སྦྱོང་བྱེད་བཞིན་ཡོད། དེ་རིང་གུས་མོས་བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་དགོས་པའི་རྒྱུ་མཚན་མང་དག་ཞིག་ནས་སྙིང་བསྡུས་ཤིག་གཟིགས་མོ་བ་ཡོངས་ཀྱི་སྙན་ལམ་དུ་ཞུ་རྒྱུ། སྤྱིར་བཏང་ང་ཚོ་བོད་ཀྱི་རྒྱལ་རབས་ཁག་ལ་གཟིགས་ན། ང་ཚོ་བོད་ཀྱི་ཆོས་རྒྱལ་མེས་དབོན་རྣམ་གསུམ་སོགས་ཀྱིས་སྐུ་ངལ་ཤིན་ཏུ་བསྐྱོན་ནས་ད་ལྟ་ང་ཚོ་བོད་ཀྱི་སྐད་ཡིག་འདི་ཉིད་གྲུབ་པ་ཡིན། དེ་འདྲ་སོང་ཙང་ང་ཚོ་བོད་མི་རྣམས་ཀྱིས་བོད་ཀྱི་སྐད་ཡིག་དེ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གནང་རྒྱུ་འདི་ཧ་ཅང་གི་གལ་ཆེན་པོ་རེད། ཆུང་ཙག་ནས་ཞུས་ན། ཕན་ཚུན་བཀའ་མོལ་གནང་བའི་སྐབས་སུ་ར་མ་ལུག་མིན་པར་བོད་སྐད་གཙང་མ་སྐྱོན་རྒྱུ་དང་། དམིགས་བསལ་གྱིས་བོད་ཡིག་ལ་དོ་སྣང་གནང་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད། སྤྱི་ནོར་༸གོང་ས་མཆོག་གིས་དུས་རྒྱུན་དུ་བོད་མི་རྣམས་ལ་བོད་ཀྱི་སྐད་ཡིག་གི་རིན་ཐང་དང་གལ་གནད་སྐོར་བཀའ་སློབ་ལམ་སྟོན་ཡང་ནས་ཡང་དུ་གནང་ཡོད། མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་སེམས་ཁམས་རིག་པ་དང་ཚད་མ་རིག་པ་སོགས་འགྲེལ་བཤད་བརྒྱབ་པས་སྐད་ཡིག་གཞན་གྱིས་བོད་སྐད་ནང་བཞིན་འགྲེལ་བཤད་བརྒྱབ་མི་ཐུབ་པ་དང་། ནང་ཆོས་རྣམས་བོད་ཀྱི་སྐད་ཡིག་ནང་ཆ་ཚང་བ་དང་ཁུངས་དག་པ་ཞིག་ཡོད་པ། ཇི་བཞིན་སྐད་ཡིག་གཞན་ལ་མེད་ཅེས་བཀའ་སློབ་ལམ་སྟོན་ཡང་ནས་ཡང་དུ་གནང་ཡོད། དེ་འདྲ་སོང་ཙང་ང་ཚོ་གངས་ཅན་པ་རྣམས་བོད་ཀྱི་སྐད་ཡིག་བེད་སྤྱོད་དགོས་པ་ནི་ཧ་ཅང་གི་གལ་ཆེན་པོ་ཡིན། མཐའ་དོན་བོད་ཀྱི་མི་རིགས་སྲ་བརྟན་གནས་ཐུབ་རྒྱུ་ལ་བོད་ཀྱི་སྐད་ཡིག་ནི་ཧ་ཅང་གི་གལ་ཆེའོ། ཡུལ་གྲུ་ཀུན་ལ་ཕན་པའི་སྐད་ཡིག་ཅིག་མཛེས་སྡུག་ལྡན་པའི་ཁ་བའི་ལྗོངས་སུ་ཕུལ། ཕ་ཤུལ་བུ་འཛིན་རྒྱུད་ཀྱི་ལྕེ་རྩ་ཀོ། བསྟོད་པའི་འོད་སྣང་འཇིག་རྟེན་ཡོངས་ལ་བཀྲ། ཐུགས་རྗེ་གནང་།